ཕྱི་ཚེས་17་ཉིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་གནང་ཡོད་པ་རེད། ཁ་སང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་37་པ་འཁེལ་གྱི་ཡོད་པ་རེད། རྒྱལ་སྤྱིའི་སྟེང་ཁྱོན་རྒྱལ་ཁབ་120་ཙམ་གྱི་ནང་ཡོད་པའི་འགྲེམས་སྟོན་ཁང་35000་ལྷག་གིས་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད་པ་རེད། ཉིན་མོ་དེ་དང་བསྟུན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་ཞིག་ཀྱང་དབུ་འབྱེད་གནང་འདུག། མཛད་སྒོའི་སྐུ་མགྲོན་དུ་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་ཕེབས་ཡོད་པ་རེད། བཀའ་བློན་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་གི་ལོ་རྒྱུས་དང་འབྲེལ་བའི་པར་རིས་འགྲེམས་སྟོན་ཁག་ལ་བསྔགས་བརྗོད་དང་སྦྲགས། བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩིའི་ལས་རིམ་ནང་མཉམ་ཞུགས་བྱེད་ཐུབ་པ་དེ་ནི་གོ་སྐབས་བཟང་པོ་ཞིག་རེད་ལ། དེས་བོད་ཀྱི་གནད་དོན་ཁག་གོ་རྟོགས་རྒྱ་ཆེ་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། དཀའ་ངལ་དེ་རྗེས་ང་ཚོ་འཛམ་བུ་གླིང་དེ་ལ་ད་ལྟ་བར་དུ་འཕྲད་པ་དང་། ད་ལྟ་བར་དུ་ཉམས་ཆག་ཕྱིན་པ་དང་། ད་ལྟ་བར་དུ་སྐུ་ལུས་མེ་སྲེག་བཏང་པ་དེ་རྗེས་འཛམ་བུ་གླིང་སྟེང་ལ་ང་ཚོ་གི་གསལ་པོ་བཟོ་ཐུབ་ཀྱི་ཡོད་རེད་དང་མ་རེད་ཟེར་དྲི་བ་ཞིག་དྲིས་པ་ཡིན་ན། ཕལ་ཆེར་ང་ཚོ་དེ་འདྲ་པོ་གང་ཡང་བྱུང་ཡོད་མ་རེད་བཟོ་གི་འདུག། དེ་འདྲའི་དེ་བལྟས་སྟངས་རྣམ་པ་སྣ་ཚོགས་མང་པོ་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། སྡུག་བསྔལ་དེ་ཕྱིར་འཛམ་བུ་གླིང་དེ་ད་ས་ཡི་གོ་ལ་འདིའི་མགོ་ལ་མི་70་རེད། དེ་གི་གཅིག་ལ་གཅིག་ལ་བལྟས་ནས་བསྡད་ཡོད་རེད། ཚང་མས་གི་ཕྱོགས་གཅིག་ནས་ཅིག་ག་པ་ཡིན་ན་སྡུག་བསྔལ་ཡོད་ན་དེ་ཚང་མས་ཤེས་དགོས་ཀྱི་འདུག། དེ་ལ་རྒྱབ་སྐྱོར་བྱེད་དགོས་ཞེས་དང་། དེ་ལ་ཨ་ནི་ཉམས་ཆག་མ་འགྲོ་བ་ཞིག་བྱས་ཏེ་འཛམ་བུ་གླིང་གི་ཨ་ནི་མི་ཚང་མས་གི་ལས་འགན་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། ཅེས་དང་། ན་ནིང་མཉམ་འབྲེལ་རྒྱལ་ཚོགས་ནང་དུ་བ་ལ་པ་ལེ་སི་ཊི་ནི་ཡན་གྱིས་དེ་འདྲ་བཤད་ཡོད་རེད། ང་ཚོ་སྡུག་བསྔལ་འདི་ཅིག་འཛམ་བུ་གླིང་གིས་ལྟ་རྟོག་བྱེད་མཁན་མི་འདུག། ང་ཚོ་འཛམ་བུ་གླིང་བཤད་ས་རག་གི་མི་འདུག། འཛམ་བུ་གླིང་བལྟ་ས་རག་གི་མི་འདུག། ཡག་པོ་བྱས་ནས་ཞི་བའི་གི་ཐོག་ནས་ཞི་བདེ་གི་ཐོག་ནས་རག་གི་མི་འདུག། དེ་མ་རག་ཙང་ལ་ཨ་ནི་ང་ཚོ་མི་གསོད་ཁྲག་སྦྱོར་བྱེད་ཀྱི་ཡོད། མི་གསོད་ཁྲག་སྦྱོར་ཅིག་བྱས་པ་ཡིན་ན། ཨོ་མི་བསད་ཤག་ཟེར་ནས་འཛམ་བུ་གླིང་གིས་དོ་སྣང་བྱེད་ཀྱི་འདུག། འབམ་གཞུས་ཡོད་ན་ཨོ་འབམ་གཞུས་ཤག་ཟེར་ནས་དོ་སྣང་བྱེད་ཀྱི་འདུག། ཨ་ནི་དེ་རྒྱུ་རྐྱེན་ག་རེ་ཐོན་ནས་མི་བསད་པ་རེད། རྒྱུ་རྐྱེན་ག་རེ་ཐོན་ནས་འབམ་གཞུས་རེད་ཟེར་དུས་ཙང་ལ། ཨོ་ད་པ་ལེ་སི་ཊི་ནི་ཡན་དཀའ་ངལ་ཆེན་པོ་འདི་རིགས་ཤིག་ཚུད་ཡོད་རེད་ཟེར། དེ་འདྲའི་རྗེས་ལ་ཨ་ནི་བྱུང་བ་རེད་ཟེར་ནས་གསལ་བསྒྲགས་འགྲོ་གི་འདུག་ཟེར་ནས་ཁོ་ཚོ་ཡང་རྒྱུ་མཚན་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་ང་ཚོ་གི་ཨ་ནི་ཅིག་ཞི་བདེ་དེ་དང་། ང་ཚོ་གི་འཚེ་མེད་ཞི་བའི་ལྟ་གྲུབ་དེ་དང་། ང་ཚོ་གི་བོད་ཀྱི་གོམས་གཤིས་དེ་དེ་ཞེ་དྲག་གི་ཨ་ནི་འཛམ་བུ་གླིང་འདི་སྒང་ལ་དེ་ཚོ་རྩ་ཆེན་པོ་དང་མཐོང་ཆེན་པོ་བཞག་གི་ཡོད་རེད། བྱས་ཙང་དེ་འདྲའི་འདི་ད་ད་རིང་འདི་ལ་ཨ་ནི་ཕྱི་འབྲེལ་ལས་ཁུངས་ནས་ལ་ཨ་ནི་དྲ་རྒྱ་གསར་བཟོ་གནང་བྱས། ད་མ་འོངས་པ་ལ་དྲ་རྒྱ་དེ་བརྒྱུད་བྱས་ནས་ལ་ཨ་ནི་བོད་ཀྱི་ཨ་ནི་རྩ་ཆེ་གི་རེད། གཞུང་གཞུང་རྙིང་པ་རེད། དེ་ནང་བཞིན་གྱི་ད་ལྟ་འདིའི་འབྲེལ་མཐུད་སྐོར་ལ་ཡོད་པ་ནང་བཞིན་གྱི་ཨ་ནི་རྒྱ་མི་གིས་ད་ལྟ་བར་དུ་ལོ་53་ལ་བོད་ལ་གཏོར་སྐྱོན་ག་ཚོད་བཏང་ཡོད། ཉམས་ཆག་ག་ཚོད་བཏང་ཡོད། བོད་མི་རིགས་ལ་སྡུག་བསྔལ་ག་ཚོད་བྱུང་ཡོད། དེ་རྗེས་འཛམ་བུ་གླིང་ལ་ཆགས་ཐུབ་པ་དང་། ད་ལྟ་བར་དུ་ལ་ཨ་ནི་ཉམས་ཆག་ག་ཚོད་འགྲོ་བཞིན་པ། ད་ལྟ་གནས་སྟངས་ག་ཚོད་ཡོད་པ། ག་འདྲ་ཡོད་པ། དེ་རྗེས་དམིགས་ཡུལ་བྱས་ནས་ལ་ད་དྲ་རྒྱ་དེ་བཟོ་གནང་གི་ཡོད་བཟོ་གི་འདུག། བྱས་ཙང་དེ་ཡི་དེ་ཙ་ལ་ཧ་ལས་གི་དེ་རྗེས་གལ་ཆེན་པོ་འདུག། ད་ཕྱི་མ་འགྲོ་ན་སྔ་དྲགས་ཡོད་མ་རེད་གསུང་གི་འདུག། མ་གཞི་དེའི་སྐོར་ལ་བཀའ་ཤག་ནང་བཀའ་བསྡུར་རང་འགྲོ་མ་བྱུང་སོང་། བྱས་ཙང་དེ་འདྲའི་དེ་ཙ་ལ་ད་མང་པོ་མ་ཞུ་བ་བྱས་ནས་ལ་འདི་འདྲའི་གནང་ཐུབ་པ་དེ་ཞེ་དྲག་རག་པོ་རེད། བསྔགས་བརྗོད་ཞུ་ཡ་ཡིན། དྲ་རྒྱ་དེའི་བརྒྱུད་བྱས་ནས་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ང་ཚོ་བོད་ཀྱི་གནས་སྟངས་དེ་དང་། ད་ལྟ་བོད་ནང་ལ་སྡུག་བསྔལ་ཡོད་པ་དེ་དང་། སྔ་ཆད་རྒྱ་མི་གིས་གཏོར་བཤིག་ག་ཚོད་བཏང་ཡོད་པ་དང་། དེ་རྗེས་གསལ་པོ་བཟོ་ཐུབ་པ་རྗེས་ང་ཚོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད་གསུངས་འདུག། བྱས་ཙང་དེའི་ཐབས་ལམ་དེ་ད་རེས་དྲ་རྒྱ་འདིའི་ཐོག་ནས་ལ་ནི་གནང་དགོས་ཀྱི་རེད། གནང་དགོས་ཀྱི་རེད། གནང་དགོས་པ་རེད་གསུངས་ཀྱི་འདུག། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཚན་པའི་བྱུང་རབས་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྔོན་མ་ཡིན་པ་ན་འགྲེམས་སྟོན་ཁང་གི་གཙོ་བོ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནད་འགག་དེ་བོད་ཀྱི་ཨ་ནི་རྒྱལ་རབས་ལོ་རྒྱུས། ཨ་ནི་བོད་ནང་ལ་རྒྱ་མིས་བཙན་འཛུལ་བྱེད་སྟངས། ཁོར་ཡུག་སྲུང་སྐྱོབ། ཁོར་ཡུག་གཏོར་བཤིག་བྱེད་སྟངས། ཨ་ནི་ད་ག་ནང་བཞིན་བོད་མི་ཚོས་ཀྱི་རྒྱ་མི་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གདོང་ལེན་བྱས་པའི་ཐོག་ནས་བཙན་བྱོལ་ལ་སླེབས། ཨ་ནི་མ་འོངས་པའི་དམིགས་གཏན་བྱས་བྱས་ང་ཚོའི་ཐོག་རྩ་གཉིས་ཀྱི་སྒྲུང་དེ་འདི་རེད། གཏམ་བཤད་འདི་རེད། ད་ཡིན་ནའི་དེ་རིང་ཁ་སང་ང་ཚོ་གི་ཆབ་སྲིད་དང་ཨ་ནི་བོད་ཀྱི་གནད་དོན་རྒྱལ་སྤྱིའི་ཐོག་ལ་ཨ་ནི་རྒྱ་ཆེ་རུ་ཕྱིན་པ་ནང་བཞིན་གྱི་ང་ཚོ་གི་བརྗོད་གཞི་དེ་ཚོ་ཡིན་པ་ཡིན་ནའི་ད་དེང་དུས་དང་མཐུན་པ། ད་ཉེ་ཆར་དཔེ་བཞག་པ་ཡིན་ན་ང་ཚོའི་དེ་འདྲ་རང་ལུས་མེར་སྲེག་གི་ཨ་ནི་གནད་དོན་དེ་ཚོ་ཡིན་ནའི་གསར་སྐྲུན་བྱས་བྱས་འདུག་ངོ་སྤྲོད་ཞུ་གི་ཡོད་རེད། ཨ་ནི་ཅིག་སྐོར་སྐྱོད་ཀྱི་འགྲེམས་སྟོན་ཡོད་རེད། ཨ་ནི་ཡང་ཟླ་བ་གཅིག་ནང་ལ་དུས་གཉིས་རེ་གཉིས་རེ་ཆབ་སྲིད་ཀྱི་ཨ་ནི་གཏམ་བཤད་ཡོད་རེད། གློག་བརྙན་གཟིགས་འབུལ་ཡོད་རེད། ཨ་ནི་ཅིག་གི་དེ་བཞིན་གྱི་ད་དེ་རིང་ཁ་སང་ང་ཚོའི་དྲ་རྒྱ་དེ་རིང་དབུ་འབྱེད་བྱས་པ་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཅིག་མང་ཚོགས་ཀྱི་ཨ་ནི་དེ་ཆིབས་བསྒྱུར་གནང་ཡས་དང་གཟིགས་རྟོག་གནང་ཡས་ཡིན་ནའི་སྔོན་མ་ལོ་རེ་ལ་30000་ལྷག་ཙམ་མ་གཏོགས་ཡོད་མ་རེད། ད་ལྟ་50000་ལྷག་ཙམ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་མང་ཚོགས་ཀྱི་འདོད་འདུན་དང་གཟིགས་བདེ་པོ་ཡོང་ཡས་ལ་ཨ་ནི་2013་བར་དུ་ཡིན་པ་ཡིན་ན་ང་ཚོས་ ཅིག་འཛུལ་ཞུགས་ཀྱི་ཨ་ནི་ཕྲན་བུ་ཅིག་ཁ་ཆ་དངུལ་ཞིག་བསྡུ་གི་ཡོད་རེད། ད་2013་ནས་བསྡུ་མ་དགོས་པ་བྱས་པ་རེད། ད་བར་སྐབས་ཅིག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགྲེམས་སྟོན་གྱི་ལས་རིགས་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་དེང་དུས་དང་མཐུན་པའི་གི་ལས་རིགས་མང་པོ་ཅིག་འདུག་འགྲོ་བསྡད་དུས་ཙང་ནས་ཨ་ནི་ཁ་སྣོན་གྱི་ལས་གཞི་དཔེ་བཞག་པ་ཡིན་ན། སྔོན་མ་པར་མང་པོ་ཡོད་བསྡད་པ། པར་30000་ལྷག་ཡོད་བསྡད་པ་དེ་ཚོ་ངོ་འཕྲོད་མ་འཕྲོད་དེ་འདྲས་ཀྱི་ཨ་ནི་པར་ད་ངོ་མ་འཕྲོད་པ་ཡིན་ན་པར་གོ་ཆོད་ཀྱི་ཡོད་མ་རེད། ད་དེ་ཚོ་ཡིན་པ་ཡིན་ན་དེ་རིང་ཁ་སང་འགྲེམས་སྟོན་ལས་གཞིའི་ཐོག་ནས་ཨ་ནི་གཞིས་ཆགས་གཞིས་ཆགས་ལ་ཕྱིན་བྱས་པར་རྙིང་པ་དེ་ཚོ་གང་ག་ཨ་ནི་མིའི་བརྒྱུད་བྱས་ཨ་ནི་ངོ་སྤྲོད་བྱུང་བྱས་འདི་པར་དེ་ཚོ་གང་ག་ཕན་ཐོགས་ཡོང་ཡས་ཀྱི་བརྒྱུད་རིམ་བཟོ་ཡས། ཡང་ད་ག་ནང་བཞིན་གྱི་མི་སྒེར་སོ་སོ་ནང་མི་སོ་སོའི་གི་བོད་ཀྱི་གནད་དོན་དང་འབྲེལ་བའི་གི་གནས་ཚུལ་བརྗོད་ཡས་ཡོད་པ་ཡིན་ན་ཨ་ནི་པར་བརྒྱུད་ནས་བརྗོད་ཡས་ཡོད་པ་ཡིན་ན་དེ་ཚོ་པར་དེ་ཚོ་ནང་མི་སོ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 ་ནས་ཚུར་ཞལ་འདེབས་ཞུས་བྱས་འདི་ང་ཚོའི་གི་འགྲེམས་སྟོན་གྱི་རྒྱུ་ཆའི་ནང་ལ་ཚུར་རུག་རུག་བྱས་བྱས་གང་ལྟར་འགྲེམས་སྟོན་ཁང་འདི་ཨ་ནི་ཅིག་རྒྱུ་ཆ་ཕྱུག་རུ་འགྲོ་ཡས་ཨ་ནི་ཅིག་འགྲེམས་སྟོན་གྱི་ལས་གཞི་འདི་ཚད་དང་ལྡན་པ་ཡོང་། འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ལོ་ལྟར་མི་གྲངས་50000་ལྷག་ནས་འགྲེམས་སྟོན་གཟིགས་པར་ཕེབས་ཀྱི་ཡོད་པ་དང་། ད་ལན་གྱི་དྲ་རྒྱ་གསར་པ་འདི་བརྒྱུད་ནས་མི་དེ་ལས་མང་བས་གཟིགས་ཐུབ་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག། མང་པོ་ཞིག་རྡ་རམ་ས་ལ་ཕེབས་ཐུབ་ཀྱི་ཡོད་མ་རེད། དེ་བཞིན་ཨ་ནི་ཅིག་རྡ་རམ་ས་ཕེབས་ཡུལ་དེ་ཚོ་ཡང་མང་པོ་ཅིག་འགྲེམས་སྟོན་ཁང་ནང་ལ་བཅར་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ཚང་མ་ལ་ད་ཅིག་འཛམ་གླིང་ཁག་ཡུལ་གྲུ་ཁག་ནང་ཡོད་པའི་མི་མང་ཚོ་ལ་ཅིག་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གི་ནང་ལོགས་ལ་ཡོད་པའི་གི་ད་ཅིག་པར་རིས་འགྲེམས་སྟོན་བརྗོད་གཞི་ཁག་བརྒྱད་དགུ་ཙམ་ཡོད་རེད། དེ་ཚོ་ཚང་མ་རྣམ་པ་ཚོ་གི་ཁོང་རྣམ་པ་གི་ད་ཅིག་དྲ་རྒྱའི་བརྒྱུད་ལམ་ཐོག་ནས་གཟིགས་ཐུབ་ཡ་དང་། ཨ་ནི་འགྲེམས་སྟོན་ཁང་ནང་རྒྱུན་ལྡན་གྱི་ད་ཅིག་ང་ཚོ་གི་བོད་དོན་དང་འབྲེལ་བའི་གསུང་བཤད་གོ་སྒྲིག་ཞུ་གི་ཡོད་རེད། དེ་ཚོ་ཚང་མ་ད་ཅིག་དེ་ཕེབས་མ་ཐུབ་པ་ཡིན་པ་ཡིན་ནའི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཁོང་རྣམ་པ་ཚོ་གཟིགས་ཡས་ཀྱི་བྱས། ཨ་ནི་ང་ཚོ་གི་དཔེ་དེབ་ཁག་བཞི་ཙམ་ང་ཚོ་པར་སྐྲུན་ཞུ་གི་ཡོད་རེད། དེ་ཚོ་ཚང་མ་གཟིགས་ཡས། དེ་ནང་བཞིན་ང་ཚོས་ད་རེས་འདིའི་ནང་ལ་གསར་པ་ཅིག་online exhibitions ད་འདི་ནང་དྲ་རྒྱའི་ནང་བཙུགས་བཞག་ཡོད། དེའི་བརྒྱུད་ལམ་བརྒྱུད་བྱས་ནས་ང་ཚོའི་གི་འགྲེམས་སྟོན་ཁང་གི་ཅིག་དྲ་རྒྱ་པར་རིས་འགྲེམས་སྟོན་ཚང་མ་དེ་ནས་གཟིགས་ཐུབ།